ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ང་ཚོ་སྤྱི་ལོ་2024དེ་སྤྱི་ཟླ་དང་པོའི་ཡན་དེ་དང་ཚོ་ཚེས་30ཉིན་དེ་དང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་88དེ་ཅིག་གསན་ན་བསམས། དེ་ཕྱི་དེ་མཉམ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ལྟའི་ཆར་ཕེ་ཡང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡང་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ད་ལྟའི་ཆར་ཕེ་དང་ཚོ་ད་གྷ་ཟ་གི་གནས་སྟངས་ད་ང་ཚོ་ད་ལྟ་ནམ་རྒྱུན་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་མདོ་དོན་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་ག་ད་ཕེ་ནང་ལ་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ནའང་རེད། ག་ད་ཕེ་ནང་ལ་ད་གཏོར་སྐྱོན་སོགས་ག་ལ་གང་ས་ཤུགས་ཆེ་བོ་རོ་ཅིག་གང་ལྟར་ཅིག་བཏང་གི་ཡོད། འོ་ད་ག་ད་དེ་གི་བྱེད་སྟངས་དེ་ཚོ་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་ནས་ཚེས་29གི་ཉིན་དེ་ལ་ཡང་དེ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་ཡང་ད་ང་ཚོ་གྷ་ཟ་ཡི་དེ་ད་ས་ཁུལ་ཁ་ཤས་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ཡང་དེ་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་ཞིག་ད་རྐྱེན་ལམ་དུ་སོང་ཡོད་ཟེར་བ་ཡིན་མ་ག་ལ་གང་འཚམ་ལ་ད་རྨས་སྐྱོན་ཤུགས་ཆེ་བོ་འདྲ་ཕོག་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་མདང་དགོང་དེ་བ་རང་ད་ལྟ་ང་ཚོ་ཁ་ས་དེ་ཕེ་ད་གྷ་ཟ་འཛིན་སྐྱོང་བྱེད་དེར་ད་ང་ཚོ་ཧ་མ་སི་ལབ་མཁན་ད་དམག་མི་ཚོགས་པ་དེ་ཡིན་ནའང་རེད། ག་ད་ད་དེ་གི་ག་ད་གཞུང་འདྲ་བོ་དེ་ནང་ལ་ཡོད་རྒྱུ་དེར་ད་ག་ད་ཧ་མ་སི་དེར་ད་ག་ད་འཕྲོད་བསྟེན་ལས་ཁུངས་ཡོད་རེད་བ། འོ་ད་ཁོང་ཚོ་ངོས་ནས་ཕེ་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མིན་ན་ཁོང་ཚོ་ཕེ་ད་སྙན་ཐོ་གི་བཟོ་འདྲ་ད་གལ་ཆེ་བོ་ཞིག་ག་རེ་བསྟན་གྱི་འདུག་ལ་ད་དེ། ད་ད་ལན་དེ་ད་ཨི་ཟི་རལ་ངོས་ནས་ཕར་ད་གྷ་ཟ་ནང་ལ་དེ་བཙན་འཛུལ་བྱས་དེ་ཡིན་ན་རེད། ག་ད་ཡང་མ་ག་ད་གཏོར་སྐྱོན་བཏང་དེ་འགོ་བཙུགས་ནས་བཟུང་ཅིག་ད་ག་ད་ད་ལྟ་བར་དུ་ཨ་ནི་ཨི་ཟི་རལ་གྱི་གཏོར་སྐྱོན་དང་ག་ད་ད་བཙན་འཛུལ་དེ་གི་འོག་ལ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཕལ་ཆེར་16000དེ་ར་ད་བསད་ཚར་ཤག་ཡིན་ན་རེད། ད་ཡང་མ་ག་ད་16000དེ་ར་ག་ད་ད་རྦད་དེ་ག་ད་རྐྱེན་ལམ་དུ་ཤོར་ཤག་ལ་ཡིན་དེ་ར་ག་ད་ད་ཕེ་ཁོང་ཚོ་ད། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་ད་རུང་ཡང་ག་ལ་གང་འཚམ་ད་རྦད་དེ་ཛ་དྲག་པོ་ཅིག་གང་ལ་གནས་འདྲ་བོ་ཅིག་ཆགས་ཐལ་ཤག་རོ། ཨོ། ཨ་ནི་ད་དེ་མཉམ་ད་རུང་ཡང་ཚོ་ད་ལྟ་ང་ཚོ་ཏིག་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་ཐུབ་ན་ད་དེ་ད་ང་ཚོ་ག་ས་དེ་ད་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ཡང་ད་ལྟ་ག་ས་དེ་ད་ལྟ་ཧ་མ་སི་ངས་ད་དེ་ད་བསྟན་བཞག་རྒྱུ་བརྙན་ཐུང་དང་ཡང་མ་ག་ད་དེ་གི་གསལ་བསྒྲགས་ད་ལ་ཞེ་དྲག་མཚམས་ད་ཁོ་ཚོ་ཡིད་ཆེས་ཟེར་མ་རེད་བ། ད་དོ་ཤེས་ན་ག་ད་ཧ་མ་སི་ནས་ད་གནས་ཚུལ་རྫུན་མ་བཟོ་ཡོད་སོ་ར་ཡང་མ་ན་ག་ཚོ་ཁོ་ཚོ་ཕེ་ནང་ལ་ད་བསྟན་བཞག་དུས་ག་ད་ཏག་ཏག་བདེན་པ་མེད་ས་དེ་རེད་ག་ད་ཕེ་བསམ་ཚུལ་ལེན་མཁན་དེ་ར་ཅིག་ཡོང་བ་ཡོང་གི་འདུག་ད་སྤྱིར་བཏང་དེ་ཡོང་ན་ཁོ་མ་འགྲིག་ཡས་ས་གལ་ཡང་མ་ག་ས་ད་དེ་ཧ་མ་སི་ག་ནས་རྒྱ་ཆེ་རྒྱ་གནས་ཚུལ་རྫུན་མ་བཟོ་ཡོད་བ་ཡང་མ་ན་ག་ད་ཁོ་ཚོ་མི་ག་ད་ཕེ་ནང་ད་ད་ཁ་ལོ་ད་ཏིག་ད་ག་ད་གཞི་རྩ་མེད་ག་ད་ད་གནས་ཚུལ་བཀྲམ་མ་བཀྲམ་མེད་ད་ཁོ་རྒྱ་ཆེ་རྒྱ་ག་ད་གཏན་འཁེལ་རོ་ཅིག་ཆགས་ཡོད་རེད་བ། ད་ཡིན་ན་ག་ད་ད་ལྟ་དེ་ཚོ་ལ་ད་ང་ཚོ་ཧ་མ་སི་ན་ད་ག་ད་ཕེ་གྷ་ཟ་ནང་ལ་ད་མི་གྲོངས་འགྲོ་ཡས་ཀྱི་ད་གྲངས་ཚད་སོགས་དང་དེ་རིགས་ཀྱི་ད་ཚད་གཞི་ཞིག་བཏོན་རེད་བ། འོ་ད་དེ་གི་གནས་ཚུལ་དེ་ད་ལྟ་ཧ་མ་སི་བསྟན་པ་ཙམ་མ་ཡིན་པ་ད་རྒྱལ་སྤྱིའི་གི་གསར་ཁང་གལ་ཆེ་བོ་BBC དེ་ཚོ་ནང་དེང་གི་ད་དེ་གནས་ཚུལ་དེ་དཔེར་ན་ད་དེ་ད་མདང་དགོང་ཐོག་ལ་སོང་ཚོ་BBC དེ་འགྲེལ་བཤད་རྒྱག་ཡས་རེད། ག་ད་ད་ཕེ་མི་16000དེ་ར་གྲོངས་བཞག་ཟེར་བ། འོ་དེ་ཚོ་ཡང་ཕེ་གསར་ཁང་གལ་ཆེ་ཚོར་བལྟས་པའི་སྐབས་སུ་ཡང་དེ་ལ་ཏིས་ག་ད་ཕེ་གཞི་བཞག་ས་ཞིག་ཡོད་པའི་བཟོ་འདྲ་ཡང་མིན་ན་དེ་ལ་ཏིས་ག་ཚོ་ཁ་ལོ་ཕེ་བདེན་པ་ག་ལ་གང་སོང་ཡོད་པའི་དེར་ག་ད་ད་ཕེ་གནས་སྟངས་འགྲོ་ཆགས་དེ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ངས་ཡང་དེ་ག་ད་མ་ཅིག་ག་ད་ཅིག་བཤད་ཐབས་ཤེས་ར་བོ་ཅིག་ག་ད་ཅིག་ཆེན་རོ། འོ་དེ་ར་སོང་ད་གང་ད་ད་ལྟའི་ཆ་ལ་ཕེ་ང་ཚོ་གྷ་ཟ་གི་གནས་སྟངས་ད་ད་རུང་ཡང་ག་ལ་ས་ད་རྦད་དེ་ཛ་དྲག་པོ་ར་བོ་ཅིག་ག་ད་ཅིག་ཆགས་ད་ཤེར་རོ། དེ་བཞིན་ད་དེ་ཡིན་ཡང་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་ཚེས་29གི་ཉིན་དེ་ལ་ཡང་དེ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་ད་སི་རི་ཡའི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་འགྲོ་ཞིག་བཏང་ཡོད་དེ་རེད། ད་ཕེ་ག་ད་གནས་ཚུལ་ཞིག་ག་ད་ཅིག་ཐོན་གྱི་འདུག་འོ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ས་དེ་ང་ཚོ་ད་ལྟ་སི་རི་ཡའི་རྒྱལ་ས་ཕལ་ཆེར་དཱ་མ་ཀ་སི་ལ་དེ་ག་ད་ལྟ་རྒྱལ་ས་ཅིག་རེད་བ། འོ་དེའི་ནང་ལ་ཕལ་ཆེར་ཅིག་གཏོར་ཟེར་བ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ད་ལན་ཕལ་ཆེར་མི་བདུན་ཙམ་ག་ད་ལྟ་བསད་ཡོད་དེ་ག་ད་ཅིག་གནས་ཚུལ་རེད་བ། ཨ་ནི་ད་དེ་གི་མི་བདུན་དེ་ནང་ལ་ད་ཨ་ནི་ད་ཧེ་སི་བྷོ་ལ་གི་དེ་རེད་ད་དམག་མི་ཟུར་པ་ཡོད་པའི་ཟུར་པ་ཡང་མིན་ད་ང་ཚོ་ཨི་རན་དེ་རེད་ད་ཨི་རན་གི་དེ་རེད་ད་གསར་བརྗེ་གི་དམག་མི་ཟུར་པ་ཡོད་རེད་བ། འོ་ད་དེ་གི་ག་ད་དམག་མི་ཟུར་པ་ག་ད་ཡོད་པའི་དེ་རེད་ད་ཕེ་གནས་ཚུལ་འདྲ་བོ་ཅིག་ག་ད་ཅིག་ཐོན་བསྡད་འདུག་འོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ཡང་ང་ཚོ་དེ་ད་ཨི་ཟི་རལ་དང་ད་ལྟ་ཁ་ཆེ་གི་དམག་མི་ཚོགས་པ་དེ་ཚོ་ཕན་ཚུན་བར་ལ་ད་གཏོར་སྐྱོན་དང་ཡང་མིན་ན་གང་ལྟར་ཕན་ཚུན་བར་ལ་དེ་རེད་ད་ཁས་ལེན་ལོག་སྟངས་འདྲ་བོ་ཅིག་རེད་བ། འོ་དེ་ཡིན་ན་ད་ད་ལྟའི་ཆར་མུ་མཐུད་རེད་བ། ཨ་ནི་དེ་ཙམ་མ་ཡིན་པར་ད་ཨི་ཟི་རལ་དང་ད་ང་ཚོ་ག་རེ་ཟེར་དེ་ཨི་རན་གཉིས་བར་ལ་ཡང་ད་ཕར་ཚུར་གང་ལྟར་ད་ཁས་ལེན་ལོག་རེས་བྱས་ཡང་མིན་ན་གང་ལྟར་ཕར་ཚུར་གང་ལྟར་རྒོལ་ལན་སྤྲད་སྟངས་ཅིག་རེད་བ། འོ་དེ་ཡང་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་ངོས་ནས་ཡང་ཕར་ད་སི་རི་ཡའི་ནང་གཏོར་རྒོལ་ཡང་དེ་ཚོ་དེ་གལ་ཆེ་བོ་ག་རེ་ཆགས་སོང་ད་དེ་ད་ང་ཚོ་ད་ཁ་སང་ད་ང་ཚོ་གཟའ་སྤེན་པ་ད་ཁ་ས་དེ་ཕལ་ཆེར་ད་སྤྱི་ཟླ་དང་པོའི་ཚེས་27ཚོ་ལ་ད་ང་ཚོ་ཕེ་དེ་ཇོར་ཌན་གྱི་ནང་ལ་དེ་རེད་ད་ཁ་ཆེ་གི་དམག་མི་ཚོ་ད་གཏོར་སྐྱོན་བཏང་བྱས་ཨ་ནི་ཨ་རི་གི་དེ་རེད་དམག་མི་གསུམ་དེ་གང་ལྟར་ཕེ་ད་གྲོངས་རེད་བ། འོ་དེ་ཚོ་གང་ལྟར་ད་དེ་ཚོ་མཉམ་དུ་འཁེལ་བའི་སྐབས་སུ་ཡང་ད་ལྟ་ཨ་རི་གི་གཏོར་སྐྱོན་དེ་ལ་ཡང་ཕར་ཏིག་ད་དགྲ་ཤ་ལེན་སོང་ཡང་དེ་ལ་ཁས་ལེན་ལོག་པ་ཞིག་མདང་དགོང་ད་གང་ལྟར་གཏོར་སྐྱོན་ཞིག་བཏང་མི་རེད་བསམ་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། དེ་བཞིན་ཨ་ནི་ད་དེ་ཡིན་དུས་ཡང་ང་ཚོ་དེ་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ང་ཚོ་ཨ་ནི་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་གསར་ཁང་གལ་ཆེ་དེ་ད་ནིའུ་ཡོག་ཊའིམ་སི་ལ་འདི་རེད་ག་གསར་ཁང་ཆེ་བ་འོ་ད་དེ་གི་ནང་ལ་གནས་ཚུལ་ཏིག་ད་ཁྱད་མཚར་བ་ལ་རེད་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེང་གི་འདུག་ད་དེ་ད་ད་ཁ་སང་དེ་ད་ང་ཚོ་2023་དེ་ད་སྤྱི་ཟླ་10་པའི་ཚེས་7་གི་ཉིན་དེ་ལ་ད་ཧ་མ་སི་གི་ནས་གློ་བུར་གྱི་ཚུལ་དེ་ད་ཨི་ཟི་རལ་ལ་དེ་ག་ད་ག་ལ་ད་བཙན་འཛུལ་ཤུགས་ཆེ་བོ་ཞིག་ག་ད་ཅིག་བྱས་རེད་བ། འོ་ད་དེ་གི་བཙན་འཛུལ་བྱས་ན་ལ་ད་ཧ་མ་སི་གི་ནས་དེ་འདྲ་བེད་སྤྱོད་བྱས་ཡི་ད། མཚོན་ཆ་མང་པོ་ཞེ་པོ་ཅིག་ར་འདི་དེ་འདྲ་བཙན་འཛུལ་དེ་སྐབས་སུ་བེད་སྤྱོད་བྱས་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ད་ད་ལས་དེ་འདྲ་ཨི་ཟི་རལ་དང་ཧ་ད་ཧ་མ་སི་ག་ད་དམག་འཐབ་དེ་འགོ་བཙུགས་ནས་བཟུང་བྱས་དེ་འདྲ་ཧ་མ་སི་ག་ནས་དེ་འདྲ་བེད་སྤྱོད་བྱས་མཚོན་ཆ་མང་པོ་ཞེ་པོ་ཅིག་ཨི་ཟི་རལ་ཁོ་རང་གི་ཡིན་རྒྱུ་མཚོན་ཆ་དེ་རེད་ཤག་ལོ། དོ་དོ་བཤད་ན་ཨ་ནི་ཨི་ཟི་རལ་གྱི་མཚོན་ཆ་ཅིག་ཨ་ནི་དེ་ལ་ཏེ་ཡི་ཟེར་ད་ཧ་མ་སི་ག་ནས་ད་འགྱུར་བ་ཅིག་བཏང་ཟེར་ཡང་དེ་ལ་ཏེ་ཡི་ཟེར་ད་བཟོ་བཅོས་ཟེར་བ་བརྒྱབ་བྱས་ཨ་ནི་ཁོང་ཚོས་བེད་སྤྱོད་བྱས་ཤག་ལོ། འོ་དེ་གི་ཤུགས་ལ་དོ་དོ་གང་ད་ཧ་མ་སི་ལ་གང་ད་ཨི་ཟི་རལ་གང་ད་མཚོན་ཆ་རག་གི་ཡོད་ཟེར་བ་ཡང་མིན་ན་ཁོང་ཚོ་ལ་གང་ད་གང་ལྟར་ད་ཨི་ཟི་རལ་གྱི་མཚོན་ཆ་ཞིག་བཙོང་གི་ཡོད་ས་རེད། གང་ལྟར་ད་ཕའི་གནས་ཚུལ་གང་ལྟར་ཅིག་དེང་དུ་རུ་བ་འོ་འདི་ཚོ་ཤུགས་ལ་ད་རྡོག་རྡོག་གང་ལྟར་ཁ་ས་དེ་ད་ཁ་སང་དང་ཚོ་ཧ་མ་སི་དང་ཨ་ནི་ཨི་ཟི་རལ་གྱི་གང་ལྟར་ད་རྙོག་དྲ་དེ་འགོ་བཙུགས་ནས་བཟུང་བྱས་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་ད་དེ་ལས་གལ་ཆེ་དེ་ད་ཚོ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཞིག་ནས་ད་ལྟ་གི་ཨི་ཟི་རལ་གཞུང་དེ་ལ་ཞེ་པོ་ཞིག་བས་དེ་སྐྱོན་བརྗོད་བྱས་སོང་བ། དཔེར་ན་ད་ཨི་ཟི་རལ་གཞུང་གི་དེར་སྲིད་བློན་དེ་དང་ནེ་ཐན་ཡ་ཧུ་དེ་ལ་ཞེ་པོ་ཁག་དཀྲི་བྱས་སོང་། ཁག་དཀྲི་ག་རེ་བྱས་སོང་ན། ཧ་མ་སི་ལ་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གཞུང་དེ་རྒྱབ་སྐྱོར་ཞེ་པོ་བྱས་རེད། ད་བཟོ་བྱས་ན། པེ་ལི་སི་ཐན་གྱི་གཞུང་དང་ཧ་མ་སི་གཉིས་བར་ལ་ད་དཀྲུག་ཤིང་རྒྱག་ཡ་མེད། ཁོ་གཉིས་ཕར་དཀྲུག་ཡ་བྱེད་དུས་གང་ལྟར་ཧ་མ་སི་ལ་རྒྱབ་སྐྱོར་ཞེ་པོ་བྱས་རེད་ཟེར་གང་ལྟར་ཕར་གནས་ཚུལ་ཐོན་སོང་བ། འོ་དེ་ཐོན་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ད་དེ་ལ་གང་ལྟར་དཔང་རྟགས་སུ་ལ་འཐེན་གྱི་ཡོད་ཟེར་རོ་ཡི་གང་ལྟར་ཅིག་རེད་ཤག་འོ། ད་ཡིན་ན་གང་ལྟར་ད་ད་ལྟ་ག་རེ་ཟེར་དེ་ད་ཧ་མ་སི་ལ་ད་ཨི་ཟི་རལ་གྱི་མཚོན་ཆ་དེ་ག་འདྲ་ཟེར་རག་གི་མིན་ད་ལྟའི་ཆ་ལ་དེའི་སྐོར་ལ་གསལ་བོ་ཟེར་མཁན་མི་འདུག་ར། ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་འོ། དེ་བཞིན་ད་དེ་ཚོ་ནས་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་ཁ་སང་དེ་དང་ང་ཚོ་གཟའ་སྤེན་པ་དང་སྤྱི་ཟླ་དང་པོའི་ཚེས་27་གྱི་ཉིན་དེ་ལ་ང་ཚོ་ཕའི་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་ཞིག་ལ་ད་ལྟ་ཁ་ཆེ་གི་དམག་མི་ཚོགས་པ་ངོས་ནས་གཏོར་སྐྱོན་དང་དེ་གི་གཏོར་སྐྱོན་ནང་ལ་དེ་རེད་ཨ་རི་གི་དམག་མི་གསུམ་དེ་རེད་གྲོངས། ཨ་ནི་དམག་མི་34་ལ་དེ་རེད་ག་ད་34་ལ་དེ་རེད་ག་རྨས་སྐྱོན་ཕོག་ཡ་ད་ག་ད་ཕའི་དོན་རྐྱེན་བྱུང་རུ་བ། འོ་ད་དེ་གི་དོན་རྐྱེན་དེ་སྒང་ལ་ད་ད་ལྟའི་ཆར་བ་དེ་གླེང་སློང་དེ་བ་དེ་ཤུགས་ཆེ་རུ་འགྲོ་ཡ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་གི་གླེང་སློང་ད་ལྟ་ང་ཚོ་བ་དེ་ཕྱིའི་རྒྱལ་ཁབ་དང་མ་ནི་ཕྱི་ལོགས་ནས་ཙམ་མ་ཡིན་པ་ཨ་ནི་ཨ་རི་ཁོ་རང་ནང་ད་ཞེ་པོ་གླེང་སློང་ཡོང་གི་འདུག་རེད་བ། ཨ་ནི་ད་དེ་གི་གླེང་སློང་དང་རྡོག་རྡོག་བཤད་ན་ད་བའི་ཌེན་སྲིད་གཞུང་ངོས་ནས་ཡིན་གཅིག་མིན་གཅིག་དེ་ལ་པ་ད་ཁས་ལེན་བས་དེ་ཚ་ཐག་ཆོད་ཅིག་ཁས་ལེན་ཞེད་སྣང་ཚ་བོ་ཞིག་སློག་དགོས་རེད་ཟེར་གང་ལྟར་བས་ཞེ་པོ་ཞིག་ད་གླེང་སློང་ཡོང་ཡ་རོགས་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱིར་བཏང་ད་གླེང་སློང་དུ་མདང་དགོང་དུ་ཡང་བྱུང་ཡ་བྱུང་རེད། ད་ནི་མདང་དགོང་དུ་ཙམ་མ་ཡིན་པ་ད་དེ་རིང་དུ་ད་མང་རུ་འགྲོ་ཡ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་དང་པོ་ད་ལ་ད་ང་ཚོ་ཕའི་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྤྱི་མཐུན་ཚོགས་པ་ཡི་ད་ཚོགས་མི་ཚོ་ནས་ག་ད་ད་ཅིག་བྱེད་དགོས་རེད་ལབ་མཁན་དེ་རེད། ག་ད་ད་ཕའི་གནོན་ཤུགས་ཀྱི་ཟུར་ཡམ་དེ་རེད། ག་ད་ད་ཕའི་ཅིག་ཁོ་ཚོ་བསམ་ཚུལ་ཞེ་པོ་ཞིག་ག་ད་ཅིག་སླེབས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ད་མདང་དགོང་ད་ད་ཚེས་29་ཚོ་ལ་ད་ཨ་རི་གི་དེ་རེད། ད་ང་ཚོ་ཁ་ཚ་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གྱིས་ནས་ད་བའི་ཌེན་ལ་ཞེ་པོ་སྐྱོན་བརྗོད་ཅིག་ཟུར་ཡམ་ག་ད་ཟུར་ཟ་རོ་ཟུར་ཟ་ཟུར་ཞེ་པོ་བྱེད་ཡ། ད་དེ་ག་རེ་བྱས་ཟེར་ན་ཨ་ནི་གལ་སྲིད་ད་ཌོ་ནལ་ཊམ་འདྲ་བོ་ཅིག་ཨ་རི་གི་སྲིད་ད་ལྟ་དེ་ཚོ་ལ་ཨ་རིའི་སྲིད་འཛིན་ཡིན་པ་ན་ཨ་ནི་ད་ཁ་སང་ད་ཇོར་ཌན་གྱི་ནང་ལ་དེ་རིགས་ཀྱི་ད་གཏོར་སྐྱོན་དེ་རྩ་བ་ཉིད་དེ་ཡོང་གི་མ་རེད་ཟེར། དོ་དོ་བཤད་ན་གང་ལྟར་བས་དེ་ཌོ་ནལ་ཊམ་སྔོན་མ་སྲིད་འཛིན་བྱེད་སྐབས་སུ་གཏོར་སྐྱོན་དེ་གས་ཤུགས་ཆེ་དེ་ཐེབས་པའི་རོ་འོ་ཐེབས་ཡ་མ་རོ་འོ་དེ་འདྲ་བོ་ཞིག་གང་ལྟར་ད་ད་ལྟ་དེ་ཚོ་ལ་ཡོང་གི་རེད། དོ་དོ་ཡིན་ནའང་རེད་ཡ་མ་ནི་གང་ལྟར་ད་ང་སྲིད་འཛིན་ཡིན་པ་ན་ཨ་ནི་དེ་འདྲ་བོ་ཞིག་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། གང་ལྟར་བས་སྐྱོན་བརྗོད་ཤུགས་ཆེ་བོ་གང་ལྟར་ད་ཌོ་ནལ་ཊམ་ངོས་ནས་ད་བའི་ཌེན་ལ་གང་ལྟར་ད་བྱེད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་ཚོ་ལ་ཨ་ནི་ད་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ངོས་ནས་གོ་སྐབས་ལེན་གྱི་ཡོད་རེད། གོ་སྐབས་ག་ཚོད་ལེན་གྱི་རེད་ཟེར་ད་ཨ་རི་གི་དེ་རེད་སྲིད་འཛིན་འོས་བསྡུ་དེ་གང་ལྟར་ད་སླེབས་ད་སླེབས་བཞིན་པའི་དེ་རེད་དུས་ཚོད་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་བའི་ཌེན་ལ་ཕ་ག་ལ་ད་བའི་ཌེན་གྱི་རྐྱེན་དེ་ཟུར་པ་ཡ་མ་ག་ད་བའི་ཌེན་ཏིག་ག་ད་དམའ་བོ་ཟུར་ཡ་མ་ག་བའི་ཌེན་ཏིག་ད་ག་ལ་ང་ཚོ་ག་ད་ངོ་ཚ་བོ་ཟུར་པ་ཡིན་ན་རེད། ག་ད་བའི་ཌེན་ཏིག་ག་ད་དཀའ་ངལ་འཕྲད་བཟོ་ཡ་དེ་ད་ཊམ་གྱི་ག་ད་ད་ག་ལ་ད་ཐབས་ཇུས་ཡིན་ན་མིན་ན་དེ་ཤར་བ། འོ་དེ་འདྲའི་ག་ད་ད་གནས་སྟངས་ཅིག་ལ་ཤུགས་ཆེ་ད་ཊམ་གྱི་ནས་ཞེ་པོ་ཞིག་ག་ད་དཀའ་ལས་རོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ཊམ་ཙམ་མ་ཡིན་པ་ད་ད་ལྟ་གི་དུས་ཚོད་ལ་ད་ད་ཊམ་མཉམ་དུ་ཕེབས་ད་ང་ཚོ་སྲིད་འཛིན་གྱི་འོས་མི་ལ་ལངས་མཁན་དེ་རེད། ད་སྤྱི་མཐུན་ཚོགས་པ་འོས་མི་གལ་ཆེ་ད་ནི་ཀི་ཧེ་ལི་ལབ་མཁན་དེ་རེད། ད་རྒྱ་གར་འགྲོ་དེ་རེད་ག་ད་སྐྱེ་དམན་ཅིག་རེད་བ། མོ་གི་ངོས་ནས་ད་ཊམ་ལ་ག་ད་དེ་བའི་ཌེན་ལ་སྐྱོན་བརྗོད་ཟུར་ག་ལ་གང་འཚམ་བྱེད་རུ་བ། ཨ་ནི་སྐྱོན་བརྗོད་ག་རེ་བྱས་ན་ད་ད་ལས་ད་བའི་ཌེན་ངོས་ནས་ཕར་ད་ཁས་ལེན་གྱི་ཟུར་ཡ་མ་འགྲེལ་བཤད་ཤུགས་ཆེ་ཞིག་སློག་མ་ཐུབ་པ་ཡིན་ན་ད་དེ་བས་དེ་གང་ལྟར་བས་དེ་བའི་ཌེན་གྱི་ཞབས་འདྲེན་བཞག་ཏོག་ཏོག་ཡིན་ན་རེད་མེད་གང་ལྟར་ཨ་རི་ཁྱོན་ཡོངས་ཁོ་རང་གི་ད་ཞབས་འདྲེན་རོགས་ཞིག་བཞག་ག་རེད་ཏོག་དེ་རེད། གང་ལྟར་བས་ཅིག་མོ་རང་གི་སྐྱོན་བརྗོད་བྱེད་རུ་བ། ཨ་ནི་དེ་སྐྱོན་བརྗོད་བྱེད་པ་ཙམ་མ་ཟད་ད་ད་ལས་བས་དེ་ཁས་ལེན་དེ་ཡིན་གཅིག་ག་ཅིག་ད་སི་རི་ཡ་དང་ཁ་སང་ཚོ་དེ་ད་ཨི་རག་ནང་ལོག་གས་ཁས་ཡོད་མ་རེད་ཟེར་བ། ཨ་ནི་དེ་ལ་ལྡོག་ཏུ་བས་དེ་ཨི་རན་ཁོ་རང་ནང་ལ་བས་དེ་དེར་བྱས་ད་གང་ལྟར་ཅིག་ཁས་ལེན་ཅིག་སློག་དགོས་རེད་ལབ་མཁན་དེ་རེད། གང་ལྟར་བས་སྐྱོན་བརྗོད་ཅིག་ག་ད་ད་ལྟའི་ཆ་ལ་བྱེད་རོགས་ཅིག་ཆགས་ད་ཤར་འོ། ཨ་ནི་ད་དེ་གི་མཉམ་དུ་དཔེར་ན་ད་ད་ལྟའི་ཆ་ལ་ང་ཚོ་དཔེར་ན་ད་དེ་ག་རེ་ཟ། ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རུ་ད་ང་ཚོ་ ཕེབས་ཤག་ད་ནི་སྔོན་མ་ད་ཊམ་སྐབས་སུ་ཕེབས་ཤག་དེར་བདེ་སྲུང་བཀའ་བློན་དེ་འདྲ་མཱག་ཨིས་པར་ཡོད་ཨ་ནི་མཱག་ཨིས་པར་ཁེ་ན་དེ་ག་ལ་ད་བསམ་ཚུལ་སོགས་ཡང་དེ་ག་ལ་ཅིག་ཁ་ལ་བཟང་ཚོ་ཅིག་ཁོ་རང་གི་ད་ཅིག་གླེང་སློང་འགྲོ་ཅིག་གང་ད་ཅིག་བྱེད་དེ་རུ་ཨ་ནི་ད་མཱག་ཨིས་པར་ཙམ་མ་ཡིན་པ་ཨ་ནི་ད་དེར་ཨ་རི་དེར་ད་དམག་དཔོན་ཟུར་པ་གལ་ཆེ་བོ་དེ་ཚོ་ངོས་ནས་གང་ད་དེ་ག་ལ་དཔེ་དེ་བསམ་ཚུལ་སོགས་ཡང་མ་གང་ད་དེ་ག་ལ་ཅིག་བྱེད་དགོས་རེད་ལ་ནི་དེར་གང་ད་དཔེ་ཞེ་བོ་ཞིག་གླེང་སློང་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལི་དེ་ད་བའི་ཌེན་ངོས་ནས་གང་ད་ཁས་ལེན་སོགས་ཅིག་མ་ལོ་བ་ད་ཅིག་བཞག་ཡ་རུ་བ་ནི་ད་དཔེ་དེ་ཁས་ལེན་དེ་ཡང་ད་ག་ཆུང་ཆུང་འགྲོ་བཤད་ན་ད་དེ་དཔེ་དེ་གང་ད་ལས་སླ་བོ་ཞིག་ལ་ཕ་ད་ཁ་ལོ་ད་སྒོ་རྒྱག་ཡ་རུ་དེ་གང་ད་ཁག་པོ་རོ་ཅིག་གང་ད་ཅིག་ཆགས་ད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་དཔེ་དེ་ད་ལས་ག་ད་བའི་ཌེན་གྱི་ཤུགས་ཆེ་བོ་རོ་བྱེད་ཀྱིན་དེ་ག་ད་གནས་སྟངས་རོ་ཅིག་གང་ད་ཆགས་ད་ཤར་བ། ད་ཡིན་ན་བྱེད་ཀྱི་ཡིན་མིན་ད་དེ་ད་ང་ཚོ་དེ་རིང་དགོང་དག་ཡང་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་རོ་ཅིག་ཆགས་ད་ཤར་བ། ཨ་ནི་ད་དེ་གི་མཉམ་དེ་ད་ང་ཚོ་བའི་ཌེན་ལ་ད་ཕ་ནི་སུ་ད་ང་ཚོ་སྤྱི་མཐུན་ཚོགས་པ་ད་ང་ཚོ་ད་ཨ་རི་ནང་ལ་རྒྱུ་གང་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཞིག་སྐྱོན་བརྗོད་བྱས་པ་ནང་ད་ཡི་ད་བའི་ཌེན་ཁོ་རང་ངོས་ནས་ད་གང་ད་དེའི་སྒང་ལ་དཔེ་དེ་ཁས་ལེན་ཤུགས་ཆེ་བོ་ཞིག་ཀློག་གིན་ཟེར་གང་ད་དཔེ་གསལ་བོ་གསལ་རྐྱང་ཅིག་གང་ད་ཅིག་ལབ་ཤར་བ། ཨ་ནི་དེ་བའི་ཌེན་ཙམ་མ་ཡིན་པ་ད་བའི་ཌེན་གྱི་ནང་ལ་ཡོད་རྒྱུ་ད་དེ་རིང་ང་ཚོ་མཐོ་རིམ་གྱི་དཔོན་རིགས་མང་ཤོས་ཤིག་ལབ་ཤར། དཔེར་ན་ད་ཨ་རིའི་ཕྱི་སྲིད་བློན་ཆེན་ད་དེ་ག་རེ་ཟ་བྷི་ལིན་ཀེན་ངོས་ནས་ད་གང་ད་དེ་ལ་དཔེ་དེ་ཁས་ལེན་ཚར་ཐག་ཆོད་ཞིག་ཀློག་གི་རེད་ཟེར་གང་ད་གསལ་བསྒྲགས་ཅིག་རེད་བ། ཨ་ནི་ད་དེ་ཕྱི་སྲིད་བློན་ཆེན་ཙམ་མ་ཡིན་པ་ད་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱིས་ནི་ད་ག་རང་ཕེབས་ཅིག་ལབ་ཤར་བ། ད་ཐེངས་དཔེར་ན་ད་དང་པོ་ཐོག་རང་ཚོ་ལོ་ཡིད་ཨོ་སི་ཊིན་ད་དེ་ནེ་ཊོ་གི་དེ་ར་ད་ང་ཚོ་འགོ་ཁྲིད་ཐོག་ཤེས་ད་ཡན་སི་ཊོལ་ཊན་བར་ཐུག་ཤར་བ། ད་དེ་ཐུག་ཡོད་ན་ད་དེ་ལོ་ཡིད་ཨོ་སི་ཊིན་གྱིས་ག་ད་ག་རང་ཅིག་ལབ་ཤར་བ། ད་དེ་ལ་གས་ད་མི་ཡོང་ཅིག་ཨང་ད་ཨ་རི་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡང་མིན་ན་ག་ད་ད་ལས་ད་ཨ་རིའི་ཁས་ལེན་དེ་གི་འཕྲད་ནི་ཨ་ནི་ཡང་ཕའི་ཁ་ཆེ་ལུང་པ་ན་དམག་འཁྲུག་ཤུགས་ཆེ་བོ་ཤོར་བ་ཡིན་ན་ཨ་ནི་དེ་རྒྱབ་ལོགས་ག་ད་ནེ་ཊོ་ཡོང་དགོས་པའི་ག་ད་དཔེ་ད་འདྲ་བོ་ཅིག་བ་དེ་བསྟན་ཞུ་ག་དེ་འདྲ་བོ་ཅིག་ག་ད་དང་པོ་དེ་ཚོགས་འདུ་རོ་ཚོགས་ཡ་མ་ག་དེ་འདྲ་བོ་ཅིག་བྱས་མེད་ར་ཟེར་དེ་ག་ད་གནས་སྟངས་འདྲ་བོ་ཅིག་རེད་ཤར་བ། ད་གང་ལྟར་ད་ཨ་རིའི་བདེ་སྲུང་བཀའ་བློན་གྱི་ནང་ད་ཅིག་བྱས་མི་དེ་ད་བ་ད་གསལ་བོ་གསལ་རྐྱང་དེ་གང་ད་ཅིག་བསྟན་ཤར་ཨོ། ཨ་ནི་ད་ཨ་རི་གི་བདེ་སྲུང་བཀའ་བློན་ཙམ་མ་ཡིན་པ་ད་ང་ཚོ་དེ་ད་ཨ་རི་གཞུང་གི་དེར་མགྲིན་ཚབ་པ་ད་ཨ་རི་བདེ་སྲུང་གི་དེར་ད་མགྲིན་ཚབ་པ་གལ་ཆེ་ད་ང་ཚོ་ག་རེ་ཟ་དེ་ད་ཇོན་ཀར་པི་གི་ནས་གང་ད་དེའི་སྒང་ལ་ཕེ་གསར་འགོད་གསལ་བསྒྲགས་དེ་རང་བྱས་ཤག་ད་ཨ་རི་གི་ནས་གང་ད་དེ་ལ་བབས་པའི་གང་ད་ཕེ་ཁས་ལེན་གྱི་སོ་རེམ་གང་ད་དེ་རེད་ད་འགྲེལ་བཤད་ཤུགས་ཆེ་བོ་ཞིག་ཀློག་གི་རེད་ལ་འདིར་གང་ད་ཕེ་ད་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་མཉམ་དེ་ད་མདང་དགོང་ད་ཚེས་29གི་ཉིན་དེ་ལ་ད་བའི་ཌེན་ད་ང་ཚོ་ཨ་རི་དེ་རེད་ད་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་ཨ་ནི་དེ་མཉམ་སྤྱིར་བཏང་དེ་རེད་ད་ཨ་རི་གི་ད་མཐོ་རིམ་གྱི་གསང་བའི་མི་སྣ་དང་མཐོ་རིམ་གྱི་དེ་རེད་ད་དཔོན་རིགས་གལ་ཆེ་མང་པོ་ཞིག་གང་ད་ཕིན་ན་ཐུག་ཤར་བ། ཨ་ནི་ད་དེ་གི་ཐུག་ཡ་ཤུགས་ལ་ད་གང་ད་ཕེ་ཁོང་ཚོ་འཆར་གཞི་བཏིང་གི་ཡ་ད་འཆར་གཞི་ཡིན་ན་རེད་ད་གང་ད་ཕེ་ཐབས་ཇུས་བཏིང་རེད་ག་རེ་བཏིང་ཟེར་ད་ད་ལས་ཕ་ཁས་ལེན་ཅིག་ཀློག་ན་ཨ་ནི་ཁས་ལེན་དེ་ག་འདྲ་སེ་ཀློག་གི་ཡིན་ཟེར། རེད་བ། ཨ་ནི་ད་ཁས་ལེན་ཀློག་ཚར་རེད་རྗེས་ལ་དེ་ལ་ཡང་ཞིག་པའི་ཕ་ནི་ཡ་ལན་ཅིག་ག་རེ་སླེབས་ཡོད་རེད་ཟེར། ཨ་ནི་དེ་གི་ཡ་ལན་དེ་ལ་ཞིག་པའི་ཡང་ཕ་ཁ་ལོ་དང་ཚོ་ཁས་ལེན་ག་རེ་ཀློག་རེད་བ། འོ་དེ་ཚོ་ཚང་མ་ལ་ག་ད་ད་ཕེ་ད་འཆར་གཞི་བཟོ་དང་དེ་འདྲ་ག་ད་ཕེ་ཅིག་ག་ད་ད་གྲ་སྒྲིག་འདྲ་བོ་བྱས་ཤིག་དེ་ད་ངོ་ད་ཁོང་ཚོ་ཅིག་ཐུག་དགོས་པའི་དེ་འདྲ་ག་ད་ད་ཕེ་ག་ད་ད་གནས་ཚུལ་དེ་འདྲ་ག་ད་ཅིག་འཐེན་བསྡད་འདུག་འོ། ཨ་ནི་ད་དེ་གི་མཉམ་དུ་ག་ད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 ེ་ཚོ་ལ་ག་ད་ཨ་རི་གི་ནས་ག་ད་ཕ་ད་ཁས་ལེན་ཅིག་ག་ད་ཀློག་པ་ཡིན་པ་དེ་ག་ད་གཏན་འཁེལ་རྒྱུ་རོ་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གཏན་འཁེལ་བ་ནང་ད་གི་ད་ཡང་ནི་ཁས་ལེན་ག་རེ་འདྲ་བོ་ཅིག་ཀློག་གི་རེད་ཟེར་བ། ཨ་ནི་ད་དེའི་སྐོར་ལ་ད་ད་དེ་ཚོ་ང་ཚོ་ད་བསམ་ཚུལ་མང་པོ་ཞིག་ག་རེ་ཅིག་སླེབས་སོང་ན། ད་གལ་སྲིད་རྦད་དེ་ཁས་ལེན་ཏིག་ཞེད་སྣང་ཚ་བོ་བྱུང་ཡོད་ན་ཨ་ནི་ཨི་རན་གྱི་ནང་ལོགས་ལ་གཏོར་ཡ་ད་ཉེན་ཁ་ཡོད་ལ་ཞུ་བ། ཨ་ནི་ད་གལ་སྲིད་རྦད་དེ་ཨི་རན་ནང་ལ་གཏོར་བའི་ཏིག་སི་ཏང་ཚོ་རྦད་དེ་ད་ཏིག་ཛ་དྲག་དྲག་ཡོད་ཟེར་བ་ཡང་ཏིག་སི་གང་ད་ཞེད་སྣང་ཚ་བོ་ལ་ཆགས་ཡོད་ན་ཨ་ནི་ད་ཨ་རི་གི་ནས་ད་དེ་ལ་གཏོར་ཡ་མ་ཡིན་པ་ཡང་དེའི་ཕྱིར་འཐེན་སོགས་བྱས་རྗེས་ད་ཨི་རག་དང་ད་སི་རི་ཡའི་ནང་ལ་གཏོར་བའི་ཉེན་ཁ་ཡོད་ལ་རུ་བ། ཨ་ནི་ད་ཨི་རག་དང་སི་རི་ཡའི་ནང་གཏོར་བའི་དང་ད་ང་ཚོ་ཕ་གིའི་ནང་ལ་ཡོད་རྒྱུ་དེར་ད་ང་ཚོ་ཁ་ཆེ་གི་དམག་མི་ཚོགས་པ་དེ་ཙམ་མ་ཡིན་པ་ཨ་ནི་ད་ཨི་རག་དང་སི་རི་ཡའི་ནང་ལ་ད་ཨི་རན་དེ་ད་གསར་བརྗེ་དམག་མི་ཚོགས་པ་དེ་ངོས་ནས་ད་ཕ་གིའི་ནང་ལ་ཡང་མཚོན་ཆ་གི་བཟོ་རེ་མ་ད་ཕ་གིའི་ནང་ག་ད་ཕ་ཁོ་ཚོ་ད་དམག་མི་དང་ག་ད་དམག་དཔོན་གལ་ཆེ་མང་པོ་ཞུ་རུ་བ། འོ་དེ་ཚོ་ལ་དེར་བྱས་ད་ག་ད་གཏོར་བའི་ག་ད་ཉེན་ཁ་ཞིག་ཡོད་རེད་ཟེར་དེ་ད་དེ་འདྲ་ག་ད་ཕ་ཚོད་དཔག་འདྲ་བོ་ཞིག་ག་ད་ཅིག་བྱེད་དུ་རུ་བ། ད་གང་ལྟར་ད་ལྟ་ཚོད་དཔག་གལ་ཆེན་གཉིས་དེ་གཅིག་ད་ལྟ་ངེད་ལ་ཤོད་ན་ཨི་རན་ནང་ལོགས་གཏོར་ཡ། ཨ་ནི་གལ་སྲིད་ཨི་རན་ནང་ལོགས་ལ་གཏོར་མ་ཐུབ་པ་ཡིན་ན་ད་སི་རི་ཡ་དང་ཨི་རག་ཨ་ནི་སི་རི་ཡ་ཨི་རག་ནང་ད་དེ་དམག་མི་ཚོགས་པ་ཙམ་མ་ཡིན་པ་ཨི་རན་གསར་བརྗེ་གི་དམག་མི་དེ་ཚོ་ལ་ད་གང་ལྟར་དེ་རེད་དེ་རེད་གང་ལྟར་ཕའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཡོང་གི་འདུག་རུ་བ། ད་དེ་ཡོང་བ་ནང་ད་གི་ད་ངའི་གནས་ཚུལ་ག་རེ་རྟོགས་གི་མིན་ད་དེ་རིང་དགོང་དག་ཡང་མ་ང་ཚོ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ཨི་རན་གྱི་ངོས་ནས་ད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡིན་པ། ད་དཔེར་ན་ད་དང་པོ་ད་ང་ཚོ་དེ་ཇོར་ཌན་གྱི་ནང་ལ་དེར་གང་ལྟར་ད་དཔེ་གཏོར་སྐྱོན་དང་ཨ་རིའི་དམག་མི་གསུམ་གྲོངས་རེད་བ། འོ་དེའི་ནང་ལ་ཨི་རན་རྩ་བ་ཉིད་ནས་འབྲེལ་བ་མེད་ལབ། དོ་དོ་བཤད་ན་གང་ལྟར་དཔེ་ད་སི་རི་ཡ་དང་ད་ཨི་རག་ནང་ལ་གང་ལྟར་དཔེ་དམག་མི་ཚོགས་པ་ཚོ་གང་ལྟར་དཔེ་ད་གཏོར་སྐྱོན་ག་རེ་ཞིག་བཏང་གི་ཡིན་ན་ཡང་མིན་ན་གང་ལྟར་དཔེ་ཁོང་ཚོ་གང་ལྟར་ད་ལས་འཆར་གང་ལྟར་དཔེ་གང་ལྟར་འཆར་གཞི་ག་རེ་བཏིང་ན་དེའི་སྒང་ལ་ང་ཚོ་ཨི་རན་གྱི་འབྲེལ་བ་མེད་ཟེར་བ། འབྲེལ་བ་མེད་པ་སོང་ང་ཚོ་ཨི་རན་ངོས་ནས་ཁོང་ཚོ་ལ་བཀའ་དེར་གས་བཏང་ཐུབ་ཀྱི་མེད་ཟེར་བ། འོ་དེ་འདྲ་སོང་ད་མདང་དགོང་དང་ཕན་ད་ཨ་རི་གི་དམག་མི་གྲོངས་ཡ་དང་དེ་ར་ཨ་རིའི་དམག་མི་གཏོར་དམག་སྒར་ལ་གཏོར་སྐྱོན་བཏང་དོན་རྐྱེན་དེ་ར་གང་ལྟར་ཨི་རན་རྩ་བ་ཉིད་ནས་གང་ལྟར་འབྲེལ་བ་མེད་ཟེར་གང་ལྟར་ཕན་ཁོང་ཚོ་ད་ གསལ་བསྒྲགས་སུ་ལ་ཅིག་གང་ལྟར་ཅིག་ཨི་རན་དེར་ཕྱི་སྲིད་བློན་ཆེན་ནས་ཅིག་བྱས་ཤར་རོ། ཨོ། ད་གང་ལྟར་དེ་འདྲ་གི་གསལ་བསྒྲགས་དེ་བྱས་ཡོད་ར། ད་ལྟ་འདི་ག་ལ་ཨི་རན་འབྲེལ་བ་ཡོད་པ་དེ་ཁོ་100%་རེད། ག་རེ་ཟེར་ན་ད་ལྟ་དེ་གི་དམག་མི་ཚོགས་པ་དེ་ད་དང་པོ་དེ་ལ་ཨི་རན་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཅིག་ཆགས་ཡོད་ར། མཐུན་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་ཨ་ནི་དེ་གི་དམག་མི་ཚོགས་པ་ལ་མཚོན་ཆ་སྤྲད། ཨ་ནི་མཚོན་ཆ་ག་འདྲ་བཟོ་ལ་ཉེ་ག་ལ་ཅིག་བས་ད་ང་ཚོ་ལམ་སྟོན་བྱས། ཨ་ནི་དམག་མི་ཚོ་ལ་སྦྱོང་བརྡར་ག་འདྲ་སྤྲད་དགོས་འདུག་ཟེར་བ། ཨ་ནི་ད་དེ་བས་དེ་དཔེར་ན་ང་ཚོ་ད་དྲ་རྒྱ་གི་ཐོག་ནས་གནས་ཚུལ་ག་འདྲ་སྤེལ་དགོས་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་མཚོན་ཆ་གཞན་ང་ཚོ་ག་འདྲ་བཟོ་ར་དེ་གང་ལ་བས་དེ་ད་རོགས་པ་ཤུགས་ཆེ་ཆེ་བྱས་ནས་ག་ད་ཨི་རན་དེ་ག་ན་ད་ལྟ་བར་དུ་ག་ད་ཆགས་ར་བ། འོ་དེ་ནང་སོ་དེ་ནང་ལྟར་གི་ད་ག་ད་ད་ལས་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གི་རྙོག་དྲ་དེ་འགོ་བཙུགས་ནས་ཚུར་བྱས་ཏེ་ད་དེ་གི་དམག་མི་ཚོགས་པ་བཙུགས་ནས་ག་ད་ལས་འགུལ་ག་རེ་ཅིག་སྤེལ་བ་ན་དེ་རྒྱབ་ལོགས་ལ་ཨི་རན་ཡོད་པ་དེ་ག་ད་ཡོད་པ་དེ་ག་ལ་ག་ཙམ་གསལ་བོ་རོ་ག་ད་ཅིག་ཆགས་ར་བ། འོ་དེ་ར་སོང་ད་ད་ངོ་ད་ཨི་རན་གི་ག་ད་ཁས་ལེན་ཅིག་བྱས་མེད་བ་ན་ག་ད་དེ་ཨི་རན་ཡིན་པ་དེ་ག་ད་གཏན་འཁེལ་གྱི་རོ་ཅིག་ཆགས་ད་ཆགས་ར་བ། འོ་ད་དེ་ཁེལ་བ་ནང་ད་གི་ཨ་ནི་དེ་ལ་ཞིག་པའི་ད་ཨ་རི་ངོས་ནས་ད་ཁས་ལེན་ཅིག་ལོག་གི་རེད་བསམ་རོ། ད་ཡིན་ན་ཁས་ལེན་ག་རེ་འགྲོ་མི་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་དེ་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཚོ་ཡུཀ་རེན་གཉིས་ཀྱི་དེ་རིང་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་ལྟ་དེའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཡུཀ་རེན་དེ་རིང་ད་དམག་དང་འབྲེལ་བའི་ཐོག་ད་ཏིག་ཙམ་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རམ་ཏིག་ཙམ་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ལྟ་གི་དུས་ཚོད་ལ་ཡང་ད་ཡུཀ་རེན་གྱི་ངོས་ནས་དེ་རིང་ད་ར་ཤི་ཡ་དེ་རིང་ད་སྣུམ་ཁང་སོགས་ལ་གཏོར་སྐྱོན་བཏང་ཡ་ཐབས་ཤེས་དེ་འདྲ་ཅིག་བྱེད་འདུག་ལོ་ར་བ། ད་ཅི་ད་སྣུམ་ཁང་ལ་དེར་གཏོར་སྐྱོན་ད་ཁ་སང་ད་ཐེངས་མ་གཉིས་གསུམ་ཅིག་ད་ཅིག་བཏང་ར་བ། འོ་དེ་བཏང་ང་ནང་ད་ཡི་ད་ད་ལྟའི་ཆར་མུ་མཐུད་ག་ད་སྣུམ་ཁང་ལ་ག་ད་གཏོར་སྐྱོན་དང་དེ་ག་ད་དེ་ཐབས་ཤེས་བྱེད་ཀྱི་འདུག་ལ་དེ་ག་ད་གནས་ཚུལ་ཅིག་ཐེངས་དེར་བ། ད་དེ་གི་གནས་ཚུལ་ལྟ་ཡི་སྐབས་སུ་ག་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་དེར་ད་ར་ཤི་ཡ་དེར་ད་སྣུམ་ཡིན་ན་རམ་དེར་ར་ཤི་ཡ་དེར་ད་ང་ཚོ་ཚོང་ལ་དེ་ཕེ་ཏང་ཚོ་ཁ་ལོ་ད་ཡོང་འབབ་ཤུགས་ཆེ་ཡོང་ས་དེར་གང་ད་ཕེ་སྣུམ་གྱི་ཚོ་ར་དང་གང་ད་ཅིག་རོ་བ། འོ་དེ་ཚོ་ལ་གང་ད་གཏོར་སྐྱོན་དང་ད་དེ་ཚང་ད་མུ་དེ་འདྲ་བོ་ཅིག་གང་ད་ཅིག་རེད་ཤག་ཨོ། ཨ་ནི་ད་དེ་ཡམ་ཅིག་དང་ད་ལྟ་གི་དེ་ལ་ད་ར་ཤི་ཡ་ཡིན་ན་ཡང་ད་ཕེ་སྣུམ་ཁང་ཚོ་ཁ་ལ་གང་ཚང་སྲུང་སྐྱོབ་ཤུགས་ཆེ་བོ་བྱས་སོ་ར། ཡང་མ་དེ་ཚོ་ན་ད་དེ་ག་རེ་ཟ་མཚོན་ཆ་བཀག་ཉར་གྱི་མ་ལག་ཚོ་ན་བཀྲམ་ཡ་ཁ་ལ་གང་ཚང་ད་གསལ་བོ་འདྲ་བོ་ཅིག་རེད་བསམ་ལ། ད་དེ་ག་རེ་ཟེར་ན་ད་ཡུཀ་རེན་གྱི་ནས་དེ་རེད་ད་ར་ཤི་ཡའི་སྣུམ་ཁང་དང་ད་ར་ཤི་ཡའི་དེ་རེད་ད་ཚོང་དང་འབྲེལ་བ་རྒྱུ་དེ་རེད་ད་ཚོང་གཉེར་ཁང་ཚོ་གཏོར་སྐྱོན་བཏང་དེ་བས་དེ་ད་དེའི་ཐབས་ཇུས་དེ་མ་སོ་གསར་བ་ཞིག་འགོ་ཚུགས་པ་ཟེར་བ་ཡང་དེ་ས་ད་དམག་ཤེད་ནང་གསར་བ་རེ་འགོ་ཚུགས་རྒྱུ་ཆར་བ། འོ་དེ་ནང་ད་ཡི་ད་དེ་ལ་ཞིག་པའི་ར་ཤི་ཡའི་ནང་ད་ཕེ་དེ་འདྲ་ད་ག་ད་ཐབས་ཇུས་ཕལ་ཆེར་བཏིང་གི་རེད་བསམ་འདུག་ཨོ། དེ་ཤ་ད་དེ་མཉམ་དུ་ད་མདང་དགོང་རང་ཚང་ཚོ་སྤྱི་ཟླ་དང་པོའི་ཚེས་19ཉིན་དེ་ལ་ཡང་དེ་ད་ང་ཚོ་ནེ་ཊོ་གི་དེ་རེད་ད་ང་ཚོ་མཐོ་རིམ་དེ་རེད་ད་དམག་དཔོན་ལ་དེ་རེད་ག་ཚོ་འགོ་ཁྲིད་གལ་ཆེ་ནས་ཕེ་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ས་ད་གང་ད་ཡོང་བཞིན་པའི་ཟླ་བ་དང་ཡང་མིན་ན་ཡོང་བཞིན་པའི་ལོ་དེ་ཚོ་ནང་ལ་ར་ཤི་ཡའི་ངོས་ནས་100%གང་ད་ནེ་ཊོ་གི་རྒྱལ་ཁབ་ནང་གཏོར་སྐྱོན་བཏང་ཉེན་ཁ་འདུག་རོ། ད་དེ་ད་ང་ཚོ་འདི་ད་ནེ་ཊོ་གི་རྒྱལ་ཁབ་ཚོ་ནང་ལ་རྒྱུ་ད་ང་ཚོ་འདི་ད་ས་ཆ་གལ་ཆེ་བོ་ཟེར་བ་ཡང་མ་ནས་ཚོང་གི་ལྟེ་གནས་གལ་ཆེ་བོ་ཡང་མ་ད་ང་ཚོ་གང་ད་འདི་ད་དམིགས་བསལ་ཡོད་དེ་ས་ཆ་རེད་བ། འོ་དེ་ཚོ་ལ་འདིར་བྱས་100%གང་ད་གཏོར་སྐྱོན་ད་བཏང་ཡ་དེ་གང་ད་ཉེན་ཁ་ཡོད་ཟེར་རམ་དེ་ག་ལ་ད་ག་ད་འཆར་གཞི་དེ་ག་ལ་ཅིག་གྲ་སྒྲིག་བྱས་ཡོད་དེ་ག་ད་བས་ཁོ་རང་ཡིན་ད་ག་ད་སྐད་བསམ་ཚུལ་རོགས་ཤིག་ག་ད་བཤད་ཤེར་བ། འདི་བཤད་བ་སེམས་མ་ཟིན་ད་ད་ལྟ་རང་ནས་ག་ད་ནེ་ཊོ་དང་ཡུ་རོབ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནས་ད་གྲ་སྒྲིག་ཅིག་བྱེད་དགོས་འདུག་ལ་དེ་ག་ད་བས་ཅིག་ད་ཁོ་རང་བསམ་ཚུལ་རོགས་ཤིག་བཤད་ཤེར་ཨོ། ཨ་ནི་ད་ཁོ་རང་གི་བསམ་ཚུལ་ཙམ་མ་ཡིན་པ་དེ་སྤྱིར་བཏང་ད་དེང་སང་ཉེ་ཆར་ད་ང་ཚོ་ཁ་ས་དེ་ར་ཤི་ཡའི་ནས་ཚུར་ད་ལྟ་ཡུ་རོབ་དང་ནེ་ཊོ་ལ་ཁ་ད་གཏོར་སྐྱོན་བཏང་ཡ་ཁ་ད་ཉེན་ཁ་ཡོད་དེ་བསམ་ཚུལ་དེ་མང་པོ་ཞེ་པོ་ཞིག་སླེབས། ད་དཔེར་ན་ད་ཁ་སང་ཐོག་ལ་སོང་ད་འཇར་མ་ནི་གི་དེར་ད་བདེ་སྲུང་བཀའ་བློན་དེ་ག་ནས་སྐད་ཆ་ད་རང་ད་ཅིག་བཤད་རེད་བ། ད་ལྟ་འཇར་མ་ནི་བདེ་སྲུང་བཀའ་བློན་ཙམ་མ་ཡིན་པ་ད་ཁ་སང་ཐོག་ཡང་ནེ་ཊོ་གི་དེར་ཡང་འགོ་ཁྲིད་ཅིག་ཡང་ད་ལྟ་སྐད་ཆ་དེ་ག་ད་བཤད་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡ་སྐབས་ད་ད་ལྟའི་ཆ་ལ་ཕེ་ར་ཤི་ཡའི་ནང་ལ་ཅིག་འཆར་གཞི་དང་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཟེར་ར་ཅིག་རེད་ཤག་རེད་བ། དེ་མ་གཏོགས་པ་དེ་ད་བས་དེ་གནས་ཚུལ་དེ་རྫུན་མ་ཡིན་མིན་ན་ད་མི་ཚང་མ་དེ་བས་དེ་རྫུན་མ་དེ་ལ་ཡིད་ཆེས་བྱེད། ཚང་མ་དེ་རེད་དེ་བས་ད་ང་ཚོ་ཉེན་བརྡ་བཟོ་ར་བཏང་ཡ་དེ་འདྲའི་ག་ད་བས་ཅིག་བསམ་ཚུལ་བཤད་ཀྱི་དེ་ར་ད་ཕ་ཅིག་ཡིད་ཀྱི་མར་ཟེར་བ། ད་དོ་དོ་བཤད་ན་ག་ད་མི་མང་པོ་ཞིག་ནས་ད་ག་ད་ཕི་ན་ཅིག་བྱེད་ཀྱི་ཡོད་ཟེར་བ་ཅིག་ག་ད་ཅིག་བསམ་ཚུལ་བཤད་ཀྱི་ཡོད་ཟེར་བ། ཡང་མ་ག་ད་ཕི་ན་ཅིག་ཡོང་གི་ཡོད་དེ་ར་ག་ད་བས་ཅིག་ཁོ་ཚོ་ད་ཅིག་གླེང་སློང་ཞིག་ཡོང་སྐབས་སུ་དེ་གི་ཤུགས་ལ་ག་ད་100%ཕི་ན་ཅིག་ཡོད་བ་དེ་ག་ད་གསལ་བོ་རོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། ད་ཡིན་ན་ག་ཚོད་ད་ལྟ་ར་ཤི་ཡའི་ནང་དེ་རེད་གཏོར་སྐྱོན་ཞིག་བཏང་གི་མེད་དེ་ཚོ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤར་རོ། ཨོ། ཨ་ནི་ད་དེ་ཡིན་དུས་ག་ཚོད་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་ནང་ཚུར་ད་ལྟ་ནེ་ཊོ་ཡིན་ན་རེད་ད་ང་ཚོ་ད་ཡུ་རོབ་རྒྱལ་ཁབ་ག་ཚོད་གཏོར་བ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡའི་ནང་ཐོག་མ་ག་ད་དང་པོ་འདིར་ས་ད་ཕལ་ཆེར་འཇར་མ་ནི་ལ་ག་ད་འདི་རེད་ཉེན་ཁ་ཡོད་ལ། ད་དེ་ག་ཟེར་ན་ད་འཇར་མ་ནི་འདྲ་བོ་ཆ་བཞག་ན་ད་ང་ཚོ་ད་ཡུ་རོབ་ནང་ལ་ཡོད་ད་ནེ་ཊོ་ཡི་ད་ང་ཚོ་ཕེ་ལས་ཁུངས་ལྟེ་བ་འདྲ་བོ་ལ་འོ་ཡང་ད་ང་ཚོ་ད་ཨིན་ཇི་གི་ད་ང་ཚོ་ཧེཌ་ཀོ་ཊར་ལ་བ་འོ་ད་དེ་འདྲ་བོ་ག་ད་ཕེ་འཇར་མ་ནི་ག་ད་ཆགས་དེ་རེད་བ། འོ་དེ་ར་སོང་ད་ག་ད་དང་པོ་ད་ག་ད་འཇར་མ་ནི་ལ་ག་ད་གཏོར་བའི་གི་ཉེན་ཁ་ཡར་ལ་ཉེ་དེ་ག་ད་ཕེ་ད་བསམ་ཚུལ་སོང་ལས་རོ་ཅིག་ཆགས་ད་ཤེ་ཨོ། དེ་ཆ་ད་དེ་ཡང་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བ་ང་ཚོ་ག་རེ་གོ་ཆོད་འདུག་ད་ང་ཚོ་ ད་ལྟ་མདང་དགོང་དེ་བ་རང་ཚང་ཚོ་ད་ག་ས་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་གང་ལྟར་ཕེ་ད་གསལ་བསྒྲགས་གང་ལྟར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ད་འདི་ག་རེ་བྱས་ས་ད་འདི་ད་ལྟ་གི་དུས་ཚོད་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ཕ་ད་ཡུཀ་རེན་ལ་དེ་རེད་ད་ང་ཚོ་དམག་དང་དེ་རེད་མཚོན་ཆ་དང་གང་ལྟར་ད་རྒྱབ་སྐྱོར་བྱས་ཤག་དེ་རེད་ད་ང་ཚོ་ཡུ་རོ་དེ་འདྲ་བི་ལན་55་གྲངས་ཤིག་ད་ཕར་བཏང་ཡ་ཡིན་པ་དེ་རེད་ད་ཅིག་ཐབས་ཤེས་ད་བྱེད་དང་བྱེད་བཞིན་པ་རེད་བ། ད་དེ་གི་བཏང་ཡ་དེ་ག་ལ་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ད་ཧང་ག་རི་ཡ་ངོས་ནས་ད་དེ་ཕེ་ང་ཚོ་ག་ལ་ད་ག་ད་དེ་ག་ད་ཁས་ལེན་འགྲོ་བྱེད་མ་ཐང་ད་དེ་ད་དུང་ཡང་ཧང་ག་རི་ག་ད་བཀག་བཞག་རེད་བ། འོ་དེ་འདྲ་སོང་ཙང་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་ཕེ་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ཙང་ད་ཡོང་ཤེས་པའི་ད་ང་ཚོ་དེ་ད་བི་ལན་50་བཏང་ཡ་དེ་ག་ལ་གྲོས་བསྡུར་འདྲ་བོ་དང་ཡང་ད་ཕེ་ན་ག་ད་ཕེ་གླེང་སློང་ཡོང་སྐབས་སུ་ཨ་ནི་གལ་སྲིད་ཧང་ག་རི་གི་ནས་མུ་དེ་བཀག་ཡིན་ན་ཨ་ནི་ཡུ་རོབ་གི་ནས་ཧང་ག་རི་གི་དཔལ་འབྱོར་ལ་ག་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡིན་ནོ་རེད་བ། ཨ་ནི་ད་རྡོག་རྡོག་བྱས་ན་ག་ད་ད་ཡུ་རོབ་ག་ད་དེ་ཧང་ག་རི་འདྲ་ཆ་བཞག་ན་ག་ད་ཁོ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཞེ་བོ་ཞིག་བརྟེན་བསྡད་སོང་རེད་མ། ག་ད་ཁོ་ཚོ་དཔལ་འབྱོར་དེ་ཕར་ཚུར་འབྲེལ་བ་ཤུགས་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚད་ལས་བརྒལ་ག་ད་དཀའ་ངལ་ཞིག་སྤྲད་ཡིན་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ཧང་ག་རི་དེ་རེད་སྲིད་འཛིན་ད་ཝིག་ཏོར་ཨོར་པན་ངོས་ནས་ད་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཏེ་བཀག་ཡ་གི་དམིགས་ཡུལ་གཙོ་བོ་དེ་ད་ཡུ་རོབ་ཀྱི་ངོས་ནས་ཕར་ད་ཧང་ག་རི་ལ་ཡང་དེ་རེད་ད་པེ་ཤག་བུ་ལོན་གཡར་ཡ་སོང་ད་ཕལ་ཆེར་ཡང་ད་བི་ལན་10་དེ་རང་ད་བཏང་རེད་བ། འོ་དེ་ད་ད་རུང་ཡང་ད་ཡུ་རོབ་ཀྱི་ནང་ད་ཧང་ག་རི་ལ་བཏང་ཡ་མ་རེད་བ། འོ་ད་དེ་ཚུར་རག་ཡ་ཆེད་དུ་ད་ཕེ་ཁོ་ཡི་ད་དེ་ག་ལ་ད་ཡུཀ་རེན་དེ་བཀག་གི་ཡ། ད་གཙོ་ཆེ་ན་ག་ད་ཁོ་རང་གི་ཁེ་བཟང་དེ་མ་རེད་བར་དུ་ག་ད་དེ་བཏང་མ་འགྲུབ་བར་དུ་ག་ད་དེ་བཏང་གི་མ་རེད། ད་གཙོ་ཆེ་ན་ཚོ་དེ་ཏུར་ཀི་གི་ནང་དེ་རེད་ད་སུའི་ཏན་ད་ནེ་ཊོ་ཚོ་ཧྥིན་ལན་བཅུག་ཡས་དེ་ལ་ག་ད་ཏུར་ཀི་ཡིན་ན་ཆ་རྐྱེན་ག་རེ་སྟེར་ས་ད་ཨ་རི་གི་ཟེར་རྒྱུ་F-16་དེ་ཏུར་ཀི་ལ་བཙོང་དགོས་ཡས་ཀྲོག་ཀྲོག་ཡིན་ན་རེད། ད་ང་ཚོ་ག་ས་དེ་ཨ་རི་དེ་རེད་ད་ཟེར་རྒྱུ་དེ་རེད་དམག་གི་གནམ་གྲུ་བྱས་ན་ཚོ་ད་F-35་དེ་ག་ད་ཏུར་ཀི་ལ་སྤྲོད་ལ་ནི་དེ་རེད་ཆ་རྐྱེན་མང་པོ་ཅིག་བསྟན་རེད་བ། འོ་དེ་ཐ་མ་ད་ག་ད་ཨ་རི་ཁས་ལེན་འགྲོ་བྱས་སོང་། དཔེར་ན་ད་ཁ་སང་ཐོ་ར་ལོང་དེ་ག་ས་དེ་ཨ་རི་ཤེས་ན་དེ་རེད་ད་ཨ་རི་གི་ཟེར་རྒྱུ་དེ་རེད་དམག་གི་གནམ་གྲུ་F-16་དེ་ཏུར་ཀི་ལ་བཙོང་ཡ་ཡིན་པ་དེ་ཕེ་ཐག་ཆོད་ཚར་འདུག་རེད་བ། འོ་དེ་ར་སོང་ད་ཏུར་ཀི་ལ་ཁོ་རང་ལ་ད་ཕེ་ཁོ་རང་གི་ད་ཅིག་བཀག་ནང་ད་ཁོ་ལ་འབྲས་བུ་ཅིག་ཐོན་རེད་བ། འོ་དེ་ནང་ད་ད་ལྟའི་ཆར་ཧང་ག་རི་ཡ་དེ་འདྲ་ཅིག་གང་ལྟར་ཅིག་བྱེད་ཡ་རེད། ད་ཡིན་ན་ཧང་ག་རི་གིས་དེ་འདྲ་བྱས་པ་ན་དེ་ལ་ད་དེ་སེ་འབྲས་བུ་དེ་ཡང་དེ་ཁག་པོ་རེད་བ། རེད་ཤར་བ་ནི་དེ་ལས་ལྡོག་སྟེ་ད་རུང་བ་དེ་ཡུ་རོབ་ངོས་ནས་དཀའ་ངལ་ཤུགས་ཆེ་བོ་སྤྲད་ཡིན་པ་དེ་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་འོ། ད་དེ་འདྲ་གི་གསལ་བསྒྲགས་དེ་བྱས་ཡོད་ནས་ད་ཧང་ག་རི་ངོས་ནས་དེ་ལས་ལྡོག་སྟེ་བ་དེ་ཡུ་རོབ་ལ་ཕར་ད་བ་དེ་ཁ་ལོ་ད་ཁས་ལེན་ལོག་གི་འདུག་ད་ཡིན་ན་ནི་ཕ་ད་བ་དེ་ཡུ་རོབ་ཀྱི་དེ་ལས་ག་ད་ཉེས་པ་དང་དེ་ལ་ག་ད་བ་དེ་བརྩི་གི་མེད་ཟེར་བ་ནི་དེ་ལས་ལྡོག་སྟེ་ག་ད་ད་རུང་ཡང་མུ་མཐུད་དེ་ད་ཡུཀ་རེན་ལ་ག་ད་རྒྱབ་སྐྱོར་བྱས་ཏེ་བཀག་གི་འདུག་དེ་ལས་ག་ད་བས་ཁོ་རང་ཚོ་ག་ད་གསལ་བསྒྲགས་འདྲ་བོ་ཞིག་ག་ད་ཅིག་བྱས་ཤར། འོ་དེ་ར་སོང་ད་ག་ད་ད་ལྟ་གི་དུས་ཚོད་ལ་ད་ཡུ་རོབ་ཀྱི་ནང་ལ་ཡང་ད་དེ་འདྲའི་ག་ད་དཀའ་ངལ་དང་དེ་འདྲའི་རྙོག་དྲ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་ཤར་བ། ད་ཡིན་ན་དེ་དཀའ་ངལ་དང་རྙོག་དྲ་དེ་ག་འདྲ་འདྲ་བོ་སེལ་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤར། འོ་ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ཡུ་རོབ་དང་ནེ་ཊོ་ཨ་རི་རུ་བ་འོ་ཁོང་ཚོའི་ངོས་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མ་འདོད་ཟེར་བ། ཡང་མ་དེ་རྒྱབ་སྐྱོར་བྱེད་དང་དེ་ད་རྗེས་ལུས་ཐེབས་ཟེར་རམ་དེ་ལ་ཏིག་སང་ད་དཀའ་ངལ་རུ་འཕྲད་བསྡད་པ་ན་དེ་གི་ཁེ་བཟང་དེ་ར་ཤི་ཡ་རག་གི་མེད་100%་ད་རུ་བ། ད་དེ་ཡང་རྡོག་རྡོག་བྱས་ན་ག་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རྗེས་ད་ལོ་2་འགྲོ་ཚར་བ་རུ་བ། ཨ་ནི་ད་ལོ་2་དེ་ནང་ལོགས་ད་དེ་འདྲ་གང་ལྟར་དེ་གར་ས་ད་ཡུཀ་རེན་ལ་ཡང་བ་དེ་ཞེ་བོ་ཞིག་རྒྱལ་ཁ་ཐོབ་མེད་པའི་བཟོ་འདྲ། ཡང་མ་ཟད་ད་དེ་འདྲ་ཡུཀ་རེན་གྱི་ད་ས་ཆའི་རྒྱ་ཁྱོན་ནས་བ་དེ་18%་19་དེ་ད་རུང་ར་ཤི་ཡས་ཟ་བསྡད་རུ་བ་རུ་བ། འོ་དེ་འདྲ་སོང་ཙང་ག་ད་ད་ཕེ་དམག་སའི་ནང་ལ་ག་ད་དཀའ་ངལ་ག་ལ་གང་འཚམ་ཡོད་པའི་བཟོ་འདྲ། ཡང་མ་ནས་ཕེ་དམག་སའི་ནང་ད་ཡུཀ་རེན་གྱི་དམག་མི་ལ་མཚོན་ཆ་དང་ག་ད་དམག་མི་གང་ཅི་ཐད་ནས་ཞེ་བོ་ཞིག་ག་ད་འདང་ངེས་མེད་པའི་དེ་ག་ད་དཀའ་ངལ་འཕྲད་བ། འོ་དེ་འདྲའི་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་དེ་རིགས་མཚོན་ཆ་བཏང་ཡ་དེ་ཕེ་ད་རྗེས་ལུས་ཐེབས་པའི་བཟོ་འདྲ། ཡང་མ་དེ་ག་ད་མ་བཏང་ཡིན་ན། ད་ཕེ་དམག་ས་ནང་འཛིང་དེ་ཉིད་ཀྱི་དམག་མི་གི་ད་སྙིང་སྟོབས་ཉམས་འགྲོ་བས་འགྲོ་བ་ནི་དེ་ལས་གལ་ཆེ་སྟེ་ཕེ་ཡིན་ན་མཚོན་ཆ་དང་ག་ད་མི་མ་བཏང་ཡིན་མ་བཏང་ཡིན་དེ་རིང་གནས་སྟངས་འཕྲད་ནི་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་ག་ད་ད་ཕེ་ཉེན་ཁ་དེ་རོ་བ་ཡར་བ། འོ་དེ་རིང་གནས་སྟངས་འཕྲད་ནི་ག་ད་ད་ད་ལྟ་དེ་ལ་ནེ་ཊོ་དང་ཡུ་རོབ་ཨ་རི་ཅིག་བྱེད་མ་ཐུབ་པ་ན་ད་ག་ལ་ད་ཕེ་དེ་ཆབ་ཚང་མ་སྐྱེ་ས་ཤར་བ། ད་དེ་ཅི་ད་ད་ཁ་སང་དེ་བ་ན་ད་ཚོ་དེ་ཡུཀ་རེན་སྲིད་འཛིན་དེ་ད་ཛེ་ལན་སི་ཀི་དེ་རེད་ད། དེ་རེད་ད་བཅར་འདྲི་ནང་ལ་སྐད་ཆ་ད་རང་ལ་ག་རེ་བསམ་ས་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་དེ་རྒྱབ་སྐྱོར་དེ་ང་ཚོ་ལ་མ་བྱས་ན་ནི་ང་ཚོ་ཡུཀ་རེན་ལ་ཉེ་དེ་ད་འཚོ་ཐུབ་ཡ་དེ་ཁག་པོ་ལས་ར་བ། འོ་དེ་འདྲ་སོང་ཙང་ག་ད་ད་འདི་ལ་ཁོང་ཚོ་དེ་འདྲ་ཞིག་མ་བྱུང་ན་ད་ཕེ་དེ་ཞེ་བོ་ཞིག་ག་ད་ག་ད་དཀའ་ལས་ཁག་པོ་འདྲ་ཞིག་རེད་ཤག་ར། འོ་ད་དེ་ཡང་ཅི་ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་དེ་ད་ཨ་རི་ནས་གཙོས་པའི་ག་ད་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་བས་དེ་ཞབས་འདྲེན་མང་པོ་བཞག་ཚར་བ། ད་ཞབས་སྤྱི་བཏང་ད་ཁོང་ཚོ་བས་དེ་རྒྱབ་སྐྱོར་དང་བས་དེ་རོགས་སྐྱོར་ངོས་ནས་ཚད་ལས་བརྒལ་བ་ད་བས་དེ་བསམ་ཡུལ་ལས་འདས་པ་རོགས་ཅིག་བྱས་དེ་ཡིན་ན་དེ་ཚོ་ཚང་མ་བས་དེ་དུས་ཚོད་ལ་སྤེལ་བའི་བྱེད་ཐུབ་ཡོད་མ་རེད། ཁོང་ཚོ་དཔེར་ན་ད་དང་པོ་དེ་རང་ཚོ་ཁ་ས་དེ་མཚོན་ཆ་ཞེད་སྣང་ཚོ་བཏང་ཡ་ལ་དང་པོ་དེ་ཁོང་ཚོ་ཕར་འཛེམ་འཛེམ་ཞེ་པོ་བྱས་རེད། དཔེར་ན་ད་དེ་ར་ཤི་ཡ་ང་ཚོ་ཡུཀ་རེན་ལ་དམག་དང་པོ་རྒྱག་ཡི་སྐབས་སུ་ཞེ་དྲག་བཏང་ཐུབ་ཡོད་མ་རེད། གང་ལྟར་ར་ཤི་ཡ་ལ་ཞེད་རེད། འདི་སྐབས་སུ་ད་པུ་ཏིན་ངོས་ནས་ཕར་དེ་ག་ར་ཉེན་བརྡ་ག་རེ་སྤྲད་སོང་ན་ནི་གལ་སྲིད་ར་ཤི་ཡ་ངོས་ནས་ཕར་ཡུཀ་རེན་ལ་བཙན་འཛུལ་བྱས་དང་དེ་དམག་རྒྱག་ཡ་དེ་ལ་རྒྱལ་ཁབ་སུ་ཞིག་གིས་ཐེ་བྱུས་བྱས་པ་ཡིན་ན་ཨ་ནི་དེ་གི་རྒྱལ་ཁབ་དེ་ད་ལྟ་ལོ་རྒྱུས་ནང་མཐོང་མྱོང་མེད་རྒྱུ་དེ་རེད། གང་ལྟར་ཕར་ཁས་ལེན་བློ་ཀུན་དེ་རིགས་ཀྱི་གསལ་བསྒྲགས་བྱས་ཏེ་པུ་ཏིན་གྱིས་བྱས་རེད་བ། འོ་དེ་ལ་གཞིགས་བྱས་ད་པུ་ཏིན་གྱིས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་མི་ཡོང་བསམ་པའི་ཡ་མ་ག་ད་ད་ཕར་ཏིག་སི་ཞེད་སྣང་ཚ་བོ་དེ་ར་བྱས་ཡོང་བསམ་བྱས་ གལ་ཁོ་བྱེད་ཐུབ་ཡོད་མ་རེད། ད་དེ་སྐབས་མཚོན་ཆ་བཏང་རེད་དེ་མཚོན་ཆ་གཞན་དག་ཚོ་གལ་བཏང་ཐུབ་ཡོད་མ་རེད། དཔེར་ན་ད་ང་ཚོ་དམག་དང་པོ་ཤོར་བའི་སྐབས་སུ་ད་འཇར་མ་ནི་གིས་ནས་ཞྭ་མོ་5000་ཙམ་མ་གཏོགས་བཏང་ཡོད་མ་རེད། དམག་གི་ཞྭ་མོ་མ་གཏོགས་ད་མཚོན་ཆ་བཞག་བཞག་རེད་བ། འོ་དེ་འདྲའི་ག་ད་དེ་སྐབས་སུ་ཐབས་སྐྱོ་བྱས་རེད་བ། རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ཡུཀ་རེན་ཁོ་རང་གིས་ད་བས་བྱིན་པ་རང་ཡུཀ་རེན་ཁོ་རང་གིས་བས་ད་ཤུགས་རྒྱབ་བྱས་ར་ཤི་ཡའི་ད་དམག་མི་བས་ད་རྒྱལ་ས་ཀིབ་ནས་ཕུད་ཡས་སོ་ར། ཡང་མིན་ན་ལྷོ་ཤར་གཉིས་ལ་དཀའ་ངལ་མང་པོ་སྤྲད་རེད་བ། འོ་དེ་རེད་ཀྱི་མ་ནི་དེ་ད་ག་རེ་ཟ་དེ་ནུབ་ཕྱོགས་རྒྱལ་ཁབ་ལ་སེམས་ཤུགས་སོ་ར་སླེབས། ཡང་ཁོ་ཚོ་ཏིག་ཙམ་ད་བས་ཁ་ལོ་ད་བསམ་བློ་རྙིང་བ་སོ་ར་བཏང་རྗེས་ཨ་ནི་ད་ཡུཀ་རེན་ལ་ཏིག་ཙམ་མཚོན་ཆ་གཞན་དག་སོ་ར་བཏང་ཡས་སོ་ར། ཡང་མིན་ན་ཕན་ཏིག་ཙམ་རྒྱབ་སྐྱོར་དེ་ཤུགས་ཆེ་རུ་རུ་ཞིག་བཏང་རེད་བ། ཨ་ནི་ད་དེ་གི་རྗེས་ནས་ཡང་ད་ཡུཀ་རེན་གྱི་དེ་རེད་ད་ང་ཚོ་རེ་བ་རྒྱག་ཡས་དེ་རེད། ད་མཚོན་ཆ་གཞན་དག་སོ་དཔེར་ན་ང་ཚོ་ཊེང་གི་སོ་ར། ཨ་ནི་དེ་མཉམ་དུ་ང་ཚོ་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་དེ་བཏང་རོགས་བྱས། ཡང་དེ་ཚོ་བཏང་གི་མ་རེད། རྩ་བ་ཉིད་ཁ་ས་དེ་ནུབ་ཕྱོགས་རྒྱལ་ཁབ་ཡང་ཞེད་དེ་རེད། ཡང་དེ་བཏང་ཡིན་ན་འོ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་འོང་བསམ་པའི་སོ་ར། ཡང་ར་ཤི་ཡའི་ས་ཁུལ་ནང་གཏོར་བ་ཡིན་ན་ཡང་ར་ཤི་ཡའི་ངོས་ནས་ཚུར་ཁས་ལེན་ག་རེ་བྱེད་ལོག་འོང་ལ་དེ་འདྲ་ལ་ཞེད་དེ་རེད། ཡང་དེ་འདྲ་ལ་ཁ་ས་བས་བསམ་བློ་རྙིང་བ་ཞིག་བཏང་བྱས་ཨ་ནི་དེ་བཏང་ཐུབ་ཡོད་མ་རེད་རོ། ཨ་ནི་དེ་གི་རྗེས་ནས་ད་ན་ནིང་དེ་ད་ན་ནིང་ག་ད་དེ་ད་2022་དེ་ད་དགུན་ཁ་དེ་ལ། ད་སྟོན་ཁ་དང་དགུན་ཁ་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ད་ར་ཤི་ཡའི་དམག་མི་ལ་ཕར་རྒོལ་ཤུགས་ཆེ་བོ་བྱས་བྱས་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་ས་ཁུལ་མང་པོ་ཚུར་ཡུཀ་རེན་དམག་མི་ལེན་རོ། ར་ཤི་ཡའི་དམག་མི་ཚོ་རོ། ཨ་ནི་ར་ཤི་ཡའི་དམག་མི་ཕར་ག་ལ་གང་འཚམ་ཅིག་ཕུད་རོ། ཨ་ནི་དེ་ཙམ་མ་ཡིན་པར་ད་ཡུཀ་རེན་ལྷོ་ཤར་གྱི་ནང་ལ་ད་རྒྱལ་ཁ་ག་ལ་གང་འཚམ་ཐོབ་པ། དཔེར་ན་ང་ཚོ་ཡུཀ་རེན་ལྷོ་གི་ས་ཁུལ་གལ་ཆེ་ཁེར་སོན་ཡོད་ག་ལ་གང་འཚམ་དེའི་སྐབས་སུ་ལེན་རོ། འོ་དེ་ལེན་ཚར་རྗེས་ལ་ཡང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ཞེ་བོ་སེམས་ཤུགས་འཕར་རོ། ད་ཅིག་བྱེད་དགོས་འདུག་པས་དེ་ཡུཀ་རེན་ལ་ཞེ་བོ་ནུས་པ་འདུག་ཟེར་བ། ཨ་ནི་དེ་ཙམ་མ་ཡིན་པར་དེའི་སྐབས་སུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་པས་དེ་ཨ་རིའི་གྲོས་ཚོགས་ནང་ལ་སྐད་བཏང་བྱས། རྦད་དེ་གཏམ་བཤད་གལ་ཆེ་དེར་བྱེད་བཅུག་རོ། རོ། ཨ་ནི་ད་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་ནས་རྦད་དེ་མཚོན་ཆ་གཞན་དག་སོ་བཏང་ཡ། དཔེར་ན་ང་ཚོ་འདི་གར་དཔེར་ན་འདི་ཊེང་ཡང་བཏང་རོ། རོ། ད་སྤྱིར་བཏང་འདི་ཊེང་དེ་རྦད་དེ་སྔོན་ལ་བཏང་དགོས་རེད་ཟེར། སྔོན་ལ་བཏང་མ་བཏང་རོ། ད་སྤྱིར་བཏང་སྔོན་ལ་བཏང་བ་ནི་ད་ཡུཀ་རེན་གྱི་དེ་རེད། ད་2022་ཕར་རྒོལ་དེ་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ཊེང་དེ་ད་ང་ཚོ་འཇར་མ་ནི་གི་ཊེང་དེ་ད་ལེ་པར་2་དང་ཨ་རི་གི་ཊེང་དེ་ད་ཨེབ་རམ་1་དེ་དེའི་སྐབས་སུ་བཏང་ཡོད་ན་ག་ཚོད་ཁྱད་པར་བཟོ་ཡོད་རེད། ད་ཕིའི་ནང་གཅིག་བྱས་ན་ས་ཆ་མང་ཆེ་དེའི་སྐབས་སུ་ལེན་ཚར་ཡོད་རེད། ད་མཚོན་ཆ་ཁོ་རང་རྦད་དེ་ཡག་ག་ཡོད་རེད་བ། འོ་དེར་སོང་ཙང་ཨ་ནི་ཁོང་ཚོས་དེའི་སྐབས་སུ་བཏང་མ་རེད། རྦད་དེ་རྗེས་ལ་དེར་ད་རྗེས་ལ་བཏང་ཚར་རེད་བ། ཨ་ནི་རྗེས་ལ་བཏང་རྗེས་ད་ད་ལེ་ད་ལྟ་དབྱར་ཁ་གི་ཕར་རྒོལ་དེ་ལ་ད་དཔེ་ཁོང་ཚོ་ཡི་ཁ་ལོ་ད་རེ་དེའི་སྒང་ལ་རེ་བ་ཞེ་བོ་རྒྱག་དེའི་སྒང་ལ་རྦད་དེ་ད་འཆར་གཞི་ཞེ་བོ་ཞིག་བཏང་། ཡང་མིན་དེའི་སྒང་ལ་རྒྱལ་ཁ་ཞེ་བོ་ཐོབ་པའི་དེ་གང་ལྟར་དཔེ་བསམ་བློ་ཞིག་གང་ལྟར་ཅིག་ད་ལོ་ན་ནིང་ད་ལྟ་དབྱར་ཁ་ཡི་ཕར་རྒོལ་རེད་བ། འོ་ན་ད་དེའི་ནང་ལ་ད་ཡང་ད་ལྟ་ག་རེ་ཟེར་དེ་ཡུཀ་རེན་གྱི་རེ་བ་རྒྱག་ཡ་དེ་རེད། ད་མཚོན་ཆ་ཡིན་ན་མིན་ན་ང་ཚོ་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་དེ་བཏང་རོགས་བྱེད་ལབ་ཡོད་རེད་བ། དེ་ལབ་པ་ནང་ད་ཡང་ཕེ་ན་བཏང་ཡིན་དེ་ཞེ་བོ་སྐྱེན་པོ་རེད། དཔེར་ན་ད་ང་ཚོ་ད་དབྱིན་ཇི་གི་དེ་རེད། ད་Storm Shadow Missile་ལབ་མཁན་དེ་གཅིག་བཏང་རེད། དེ་ད་ང་ཚོ་ཧྥ་རན་ཇི་དེ་རེད། ད་སི་ཀབ་ལབ་མཁན་མི་སེལ་དེ་མ་གཏོགས་གཞན་མ་བཏང་མེད་བ། རེད་བ། ད་དཔེར་ན་ད་དེ་ད་འཇར་མ་ནི་གི་དེ་རེད་ཟེར་རྒྱུ་མཚོན་ཆ་ཐག་རིང་འཕུར་ན་ད་དེ་ཀྲོ་རེ་སི་དང་ད་ཨ་རི་གི་ཟེར་རྒྱུ་དེ་རེད། མཚོན་ཆ་ཐག་རིང་འཕུར་ན་ཨེག་ཊོམ་གཉིས་ཆ་ད་ལྟ་བར་དུ་བཏང་ཐུབ་མེད་བ། ད་དོ་དོ་བྱས་ན་ར་ཤི་ཡ་ལ་འཛེམ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་སྐབས་སུ་ད་ངས་ཞུ་བ་བཏང་ཐུབ་ཡོད་མ་རེད་བ། ཨ་ནི་གལ་སྲིད་དཔེར་ན་དེ་གི་ཐག་རིང་བར་འཕུར་ཐུབ་མཁན་མཚོན་ཆ་དེ་མང་པོ་ཞེ་བོ་བཏང་ཡོད་ན་ཨ་ནི་ཡུཀ་རེན་གི་ནི་ཀྱ་ཀྱ་ཀྱ་ར་ཤི་ཡ་ཏག་ཏག་བཟོ་ས་རེད། དཔེར་ན་ད་ལོ་ད་ལྟ་ང་ཚོ་དབྱར་ཁ་ཡི་ཕར་རྒོལ་ནང་ལ་ད་ལྟ་ར་ཤི་ཡས་དེ་འདྲ་ད་ང་ཚོ་ཕེ་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་མཚོ་དམག་ལ་དཀའ་ངལ་ཞེ་བོ་སྤྲད་སོང་བ། ར་ཤི་ཡ་དམག་དཔོན་གལ་ཆེ་མང་པོ་ཞེ་བོ་ཅིག་ཡུཀ་རེན་གྱིས་བསད་སོང་རེད་བ། འོ་དེ་ཚོ་ཚང་མ་བསད་དེ་ཐག་རིང་པོ་འཕུར་ཐུབ་མཁན་མཚོན་ཆ་དེ་ནུས་པ་དེ་ཡོད་རེད། ག་རེ་ཟེར་ན་དེ་གི་ཐག་རིང་འཕུར་ཐུབ་མཁན་མཚོན་ཆ་དང་པོ་དེ་ལ་བ་དེ་ཞེ་བོ་ཐག་རིང་པོ་རེད་བ། དེ་ཙམ་མ་ཡིན་པ་དེ་འདི་རུ་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན། Precision Guided Missile ལབ་རོ། Guided Missile ཨེ་སྐབས་སུ་བེམ་ཐག་རིང་འཁྱེར་མཁན་དེ་རེད་མཚོན་ཆ་ཞིག་རེད་བ། འོ་དེར་སོང་ན་དེ་གི་ཕེ་ད་ར་ཤི་ཡའི་དམག་དཔོན་བསད་ཡིན་ན་ར་མིན་ར་ཤི་ཡའི་དམག་དཔོན་དེ་བས་དེ་ཁང་པ་ཐག་ནང་ལ་ཡོད་པ་དེ་ཚང་མ་གོ་སི་ཡ་གོ་བསད་ཐུབ་པའི་ནུས་པ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ནུས་པ་ཡོད་དེ་ན་དེ་ད་ངས་ཞུ་བ་ཡུཀ་རེན་ལ་ཡོད་མ་རེད་བ། ཨ་ནི་ད་དེ་ག་ཚོད་ད་ངས་ཞུ་བ་མེད་བ་ན་ཨ་ནི་དེ་ཐེབས་ཐེབས་བེད་སྤྱོད་བྱེད་ཆོག་གི་མ་རེད་བ། ད་དེ་ཏིག་ཙམ་ང་ཚོ་ཁ་ལོ་ད། ཏིག་ཙམ་ང་ཚོ་ལས་འཆར་གལ་ཆེ་ཡང་ཏིག་ཙམ་ང་ཚོ་དམིགས་ཡུལ་གལ་ཆེ་ཞིག་ལ་གཞིགས་ནས་མ་གཏོགས་རྦད་དེ་ཐེབས་ཐེབས་གཡུག་ཆོག་མ་རེད། དེ་རྦད་དེ་གོང་ཆེ་བོ་རེད། དཔེར་ན་ང་ཚོ་འདི་གི་མཚོན་ཆ་ཞིག་ལ་རྦད་དེ་ཌོ་ལར་ས་ཡ་དེ་ལབ་ཀྱི་ཡོད་རེད་བ། དེ་ལས་ལྡོག་སྟེ་དཔེར་ན་ང་ཚོ་མི་མེད་གནམ་གྲུ་ཅིག་ལ་ཌོ་ལར་100་དེ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཁྱད་པར་ཡོད་སོང་ཙང་ཨ་ནི་ད་དེ་རྦད་དེ་ཁོ་ཕེབས་ཐེབས་ཐེབས་ཀྱི་བེད་སྤྱོད་བྱེད་ཡ་མ་རེད་བ། འོ་དེའི་སྐབས་སུ་དེ་ད་ངས་ཞུ་མི་དཀའ་ངལ་དེ་འཕྲད་དེ་ཡོད་རེད་བ། འདི་དཀའ་ངལ་དང་འཕྲད་ཆ་ད་ལོ་ད་ལྟ་ན་ནིང་ད་ལྟ་དབྱར་ཁ་ཡི་ཕར་རྒོལ་དེ་ལ་ཡུཀ་རེན་ལ་གལ་རྒྱལ་ཁ་ཞིག་ཐོབ་ཡོད་མ་རེད་བ། ད་དུང་བྱས་ན་ས་ཆ་གལ་ཚུར་ལེན་ཐུབ་ཡོད་མ་རེད་བ། འོ་ད་དེ་ལེན་མ་ཐུབ་ཡང་མཚོན་ཆ་འདང་ངེས་མེད་དཀའ་ངལ་རེད་བ། ཨ་ནི་ད་དེའི་མཉམ་དུ་ད་ད་ལྟ་གི་དུས་ཚོད་ལ་ཡུཀ་རེན་གྱི་རེ་བ་ག་རེ་རྒྱག་ཟེར་ན་ད་དམག་གི་གནམ་གྲུ་བཏང་རོགས་བྱེད་ལ་ད་ཨ་རིས་ཟེར་རྒྱུ་F-16་རེད་བ། ཨ་ནི་ད་དེའི་སྒང་ལ་ཡང་ད་ང་ལ་ཞེ་བོ་རྦད་དེ་འཛེམ་འཛེམ་དང་ཞེ་བོ་ཞིག་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་དཀྱིལ་མ་ནི་རྒྱལ་ཁ་དེ་ར་ཤི་ཡ་ཐོབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་ཀྱི་འཛེམ་དེ་དང་རྗེས་ལུས་དེ་དང་ཨ་ནི་བསམ་བློ་གཉིས་པ་བཏང་ཡ་རྡོག་རྡོག་བཤད་ན་ར་ཤི་ཡ་ལ་གོ་སྐབས་དང་ར་ཤི་ཡ་ལ་ཧམ་ད་ཁེ་བཟང་དེ་གཉེར་རང་ཅིག་ཆགས་དེ་རེད་བ། འོ་དེ་ནང་ད་ད་ལྟ་ཚེ་ལ་ད་རུང་ཡང་རྒྱབ་སྐྱོར་མ་བྱེད་འདྲ་མ་བྱེད་ཆགས་ན་རྒྱ་ཆེ་ཡུཀ་རེན་ཤོར་ཡ་ཡིན་པ་གཏན་འཁེལ་དུས་རོགས་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། ད་ཡིན་ན་ད་འདི་གར་ས་ནུབ་ཕྱོགས་རྒྱལ་ཁབ་ཡང་དེ་རྒྱབ་སྐྱོར་དུ་མུ་མཐུད་བྱེད་ཐུབ་ཀྱི་མེད་ད་ང་ཚོ་ད་རྗེས་ལ་ད་ཡ་རོགས་ཅིག་ཆགས་ད་ཕྱིར་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡིན་ན་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེ་ར་བཟོ་གི་བཟོ་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། འོ། དེ་ཅག་ད་བརྙན་ཐུང་མཐའ་མ་ལ་ད་ང་ད་བརྙན་ཐུང་སུ་ནས་ཚང་མ་ལ་ངས་རེ་བ་ཞིག་ག་རེ་བསྐྱལ་ཟེར། ད་ངས་ད་དེ་བརྙན་ཐུང་དེ་ཚོ་ད་སོ་སོ་གཅིག་པུ་ལྟ་བ་ཙམ་མ་ཡིན་པ་ཕར་གང་མང་མང་གང་ད་དགེ་སྐུལ་ཅིག་གང་ད་ཅིག་བྱེད་རོགས་བྱེད་ན་རེ་བ། ད་འདི་ག་རེ་ཟེར་ང་ཚོ་ད་ངེད་ཀྱི་ལས་ཀ་དང་ད་ང་ཚོ་ལག་པ་དང་མ་སོང་ལག་པ་གཅིག་གིས་བྱས་འདིར་གལ་ཡ་མ་རེད་བ། ད་ང་ཚོ་ག་རེ་ཟེར་ང་ཚོ་དེ་ལག་པ་གཉིས་མེད་ན་དེ་ང་ཚོ་དེ་ཡོང་ཐུབ་མ་རེད། ལག་པ་ད་བས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ངོས་ནས་ད་རྒྱབ་སྐྱོར་བྱས་ཕར་ཚུར་གང་མང་མང་དགེ་སྐུལ་བྱས་ཏེ་ཡང་ད་ངས་བྱེད་ཀྱི་ཡ་མ་ལ་ཡ་ད་ཡ་ལ་གི་ཡ་མ་ད་ར་ད་བྱེད་ཀྱི་ཡ་དེ་ན་ད་ད་རུང་ཡང་གང་མང་བྱེད་ཐུབ་ན་ང་ཚོ་ཚང་མ་ལ་ཕན་ཐོགས་ཡ་ད་ཁོ་ཅིག་ད་ཅིག་ཡར་སོང་རེད་བ། འོ་དེ་འདྲ་སོང་ད་ཚང་མ་དེ་འདྲ་ཅིག་བྱེད་ཐུབ་པའི་ངའི་རེ་བ་ལོ་ཅིག་བརྒྱབ་སྟེ་འོ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།